ཆོས་ལུགས་པ་མ་རེད། ཆོས་ལུགས་ཀྱི་འཁྲབ་སྟོན་པ་རེད། ཆོས་བྱེད་ཟེར་ལབ་དུས་གོང་ལ་མཆོད་པ་འདྲ་ཅིག་ཕུལ། སྐུ་འདྲ་འདྲ་ཅིག་བཤམས། ད་ག་རང་གི་དེའི་གི་མདུན་དེ་ནི་སྔན་ཆད་འདི་འདྲ་བྱེད་ཀྱི་རེད་ཟེར་ལབ་བྱས། རྒྱུ་མཚན་བཤད་ཡ་གང་ཡང་མེད་པར། སྒྲུབ་བྱེད་བཀོད་ཡ་གང་ཡང་མེད་པའི་ཐོག་ནས་འདུག་བྱས་ནས་ཨ་རེ་འོ་རེ་བྱས་ནས་བསྡད་ཡོད་རེད། བསྡད་པ་མ་ཟད་དེ་ལ་དཔག་པའི་གི་ཅིག་དཔལ་འབྱོར་གྱི་བསྡུ་རུབ་བྱེད་ཡ། དེ་ལ་དཔག་པའི་ཐོབ་ཐང་གི་རྩོད་ལེན་བྱེད་ཡ། དེ་ལ་དཔག་པའི་དབང་ཆ་གི་ནི་འཕྲོག་རྩོད། དབང་ཆ་གི་ཡང་འཐབ་རྩོད་བྱེད་ཡ། དེ་ཚོའི་གི་རིགས་དེ་ཡོངས་སུ་རྫོགས་པ་དེ། ཆོས་ལུགས་ལ་བརྟེན་པའི་སྡིག་པ་ཁམ་པོ་ཅིག་རེད་མ་གཏོགས། ཆོས་ལུགས་པ་ངོ་མ་ཅིག་ཆགས་ཀྱི་ཡོད་མ་རེད། དེ་ང་རང་ཚོ་ཚང་མས་མཁྱེན་དགོས་རེད། ད་འོ་ན་དེ་ལས་ལྡོག་སྟེ། དཔེར་ན། ང་ཚོ་རྣམ་པ་ཚོ་འདི་ན་ལ་ཡ་བཞུགས་བསྡད་མཁན་གྱི་རིགས་མང་པོ་ཅིག་དེ་ག་རེ་རེད། བསླབ་པ་སློབ་གཉེར་རྒྱབ་བྱས། དེའི་ཐོག་ལ་ཡ་དཔེ་དངོས་ཤུགས་བརྒྱུད་གསུམ་ནས་དཀའ་ལས་དཔག་ཏུ་མེད་པ་ཅིག་བསྐྱོན་བསྡད་པ་འདི་ང་རང་ཚོ་ནང་པ་སངས་རྒྱས་པའི་ཆོས་ལུགས་ཀྱི་འཛིན་སྐྱོང་ངོ་མ་དེ་རེད། སློབ་དཔོན་དབྱིག་གཉེན་གྱིས་གསུངས་འདུག་བ། སྟོན་པའི་དམ་ཆོས་རྣམ་གཉིས་ཏེ། ལུང་དང་རྟོགས་པའི་བདག་ཉིད་དོ། དེ་འཛིན་བྱེད་པ་སྨྲ་བྱེད་པ་སྒྲུབ་པ་བྱེད་པ་ཁོ་ན་ཡིན་ལབ་དུས་གོང་ལ་སྨྲ་བ་བྱེད་པ་དང་སྒྲུབ་པ་བྱེད་པ་གཉིས་ལ་ཡང་གྲངས་ངེས་པ་བཞག་ཡོད་རེད། དེ་འཛིན་བྱེད་པ་སྨྲ་བྱེད་པ་སྒྲུབ་པ་བྱེད་པ་ཁོ་ན་ཡིན་གསུངས་ཡོང་དུས། ལུང་གི་བསྟན་པ་ཨ་ནི་འཆད་རྩོད་རྩོམ་གསུམ་གྱི་སྒོ་ནས་སྨྲ་བ་བྱེད་མཁན། དེ་ལ་ཡང་ལུང་གི་བསྟན་པ་འཛིན་པ་ཟེར། རྟོགས་པའི་བསྟན་པ། ལུང་གི་བསྟན་པའི་ནང་ལོགས་ལ་ཡང་ནང་དོན་གང་ཡིན་པ་བསླབ་པ་གསུམ་པོ་དེ་རང་གི་རྒྱུད་ལ་སྒྲུབ་པ་བྱེད་མཁན་དེ་ལ་རྟོགས་པའི་བསྟན་པ་འཛིན་པ་ཟེར། དེ་ལས་ལྷག་པའི་ཨ་ནི་བསྟན་པ་འཛིན་ཚུལ་ཅིག་མེད་པ་རེད་ད། དེ་མཁྱེན་དགོས་ཀྱི་རེད།